དེ་རིང་ངས་ཨ་རིའི་གྲོས་ཚོགས་ཀྱི་ཁང་པའི་སྐོར་ངོ་སྤྲོད་ཅིག་ཞུ་དགོས་བསམ་སོང་། མང་པོ་ཅིག་གིས་འདི་དང་ཕོ་བྲང་དཀར་པོ་གཉིས་ནོར་བསྡད་ཀྱི་འདུག་བ། དེ་ཡིན་དུས་ཐོག་མར་ང་ཚོ་ས་ཁྲ་ལ་ཅིག་བལྟས་པ་ཡིན་ན། དེ་གྲོས་ཚོགས་ཁང་པ་གི་གཡས་སྐོར་གྱི་ས་ཁྲ་རེད། ལྗང་ཁུ་དེ་སྤང་དང་དཀྱིལ་དེ་གྲོས་ཚོགས་ཁང་པ་བྱས། མཐའ་གི་དཀར་པོ་དེ་ཚོ་དེ་གལ་ཆེ་བའི་ཁང་པ་དེ་ཚོ་བྱས། མདུན་གྱི་སྔོན་པོ་དེ་ཆུ་ནི་ཅིག་འཁྱིལ་ཏེ་ཡོད་རེད་བ། དེ་རེད། མཚེའུ་དེ། ཁང་པ་ག་རེ་ག་རེ་ཡིན་མིན་དེ་ཡི་གེ་དེ་ཚོའི་ནང་ལོགས་ལ་བྲིས་ཀྱི་འདུག་ད་ལྟ་གྲོས་ཚོགས་ཁང་པའི་མདུན་ངོས་ཟེར་གྱི་མེད་འགྲོ། ད་ཁ་ནུབ་ལ་བལྟས་པ་རྡོ་རིང་ལ་ཁ་ཕྱོགས་བསྡད་པ་དེ་རེད། དེ་མདུན་གྱི་དེ་མཚེའུ་བྱས། ད་དེ་གི་མདུན་ལ་དེ་སྒྱུ་རྩལ་ཨར་ཊི་ཟེར་གྱི་མ་རེད། མང་པོ་ཞེ་དྲག་ཡོད་རེད། དེ་ཁྲོག་དང་ལྕགས་འདྲ་ག་འདྲའི་གི་བླུགས་ཀྱི་ཐུབ་ཡིན་ན། སེང་གེ་དང་དེ་ནས་ད་འདོད་ཅིག་མི་འདོད་ཡོད། དེ་རྟ་སྒ་འགྲུལ་ནང་ལོགས་ལ་མེ་སྒྱོགས་དེ་འདྲ་དྲུད་ནས་ད་དམག་མི་གི་མཚོན་དོན་རེད་ཤག་དེ་འདྲའི་གཡས་གཡོན་རེ་རེ་ལ་རེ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 ་ཡོད་རེད། ད་ད་ལྟ་གསལ་པོ་ཞེ་དྲག་ཐོན་གི་མི་འདུག་བ། དེ་དམག་འཁྲུག་གི་ཅིག་གི་མཚོན་དོན་རེད་ཤག་ཁྲོག་གི་བླུགས་ནས་དཔེ་རྫིག་པོ་ཡོད་རེད། ད་དེ་ནུབ་བྱང་གི་ངོས་ལ་དྲན་རྟེན་བྱས་འདུག་བ། དེ་རང་དབང་དང་ཞི་བདེ་ག་རེ་ཡིན་ན། ད་དེ་ཟུར་བྱས་ནས་ད་ང་གཡས་སྐོར་རྒྱག་ཡོང་གི་ཡོད་རེད། དེ་ཨ་རིའི་གྲོས་ཚོགས་གོང་མ་སེ་ན་ཊར་གི་ཁང་པ་རེད། ཁོ་ཚོ་ལ་ཁང་པ་རྡོག་རྡོག་དེ་འདྲ་ཆེན་པོ་ཅིག་གཉིས་འདུག་ད་དེ་ཁང་པ་དང་པོ་དེ་གི་ངོས་བྱས་ནས་ཡ་ཁོ་ཚོ་ཞིག་གསོ་ཅིག་བཟོ་བཅོས་བརྒྱབ་བསྡད་ཀྱི་འདུག་བ། དེ་ཡང་གྲོས་ཚོགས་གོང་མ་གི་ཁང་པ་གཞན་དག་ཅིག་རེད་ཤག་ད་འདི་ཚོ་ཚང་མ་ལ་ཁོ་ཚོ་གཞུང་ལས་ཁང་རེད། མི་སྒེར་མཚན་བསྡད་ས་དེ་འདྲ་ད་མ་རེད། ད་དེ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་། ཁྲིམས་ཁང་ཟེར་གི་རེད་བ། ཁྲིམས་ཞིབ་ཁང་ཟེར་ང་བོད་པ་དང་གཅིག་པ་འདྲ་བོ་བཟོ་འདྲ་ཆགས་འདྲ་བཟོ་འདྲ་ཅིག་མི་འདུག་ཨོ་དེ་ད་ཨ་རིའི་ཆེས་མཐོའི་ཁྲིམས་ཁང་ཟེར་སྐད་གྲགས་ཆེན་པོ། ཁྲིམས་ཀྱི་དབང་ཤུགས་ཀྱི་ཡུལ་གྲུ་ཟེར་ཞེ་པོ་བཤད་བསྡད་ཡོད། དེ་གི་ད་བླ་ན་མེད་པའི་ཁྲིམས་ཁང་གོང་མ་དེ་དེ་རེད། ད་དེ་གི་ནུབ་ངོས་ནས་པར་རྒྱག་འོང་ཐུབ། ནུབ་ངོས་ཟེར་ན་མི་འདུག་ཟུར་གཅིག་རེད་འདུག་ང་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད། ཨ་ནི་ཁྲིམས་ཁང་གི་མདུན་ནས་གྲོས་ཚོགས་ཁང་པ་ལ་མར་པར་ཅིག་བརྒྱབ་ན་ད་དེ་འདྲའི་འདྲ་བ་ཅིག་མཐོང་གི་ཡོད་རེད། ད་དེ་གྲོས་ཚོགས་ཀྱི་དཔེ་མཛོད་ཟེར་སྐད་གྲགས་ཆེན་པོ་དེ་ང་ཚོ་བོད་པ་གི་བཀའ་བསྟན་འགྱུར་དང་བོད་ཡིག་རིགས་ཚང་མ་ཡོད་རེད་ཟེར་གྱི་ཡོད། དེ་གི་མདུན་ལ་ཆུ་ནང་ལོགས་ལ་དེ་འདྲའི་འདྲ་བོ་སྒྱུ་རྩལ་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་གྲོས་ཚོགས་ཀྱི་དཔེ་མཛོད་དེ་གི་ཟུར་གཞན་པ་བྱས་ནས། དེ་ནས་ལྷོ་ནུབ་ཀྱི་ཕྱོགས་ནས་བལྟ་འོང་ཐུབ་མེད་འགྲོ་བསམ་གྱི་འདུག་ང་གྲོས་ཚོགས་ཀྱི་ཁང་པ་དང་དེ་ཚོ་གི་བར་དུ་དེ་ནས་མར་ལམ་ཁ་ཅིག་ཡོད། དེ་ནས་མར་འགྲོ་ཡར་པར་རྒྱབ་མར་པར་རྒྱབ་བསྡད་ཀྱི་ཡོད་རེད་བ། འོ་དེ་གྲོས་ཚོགས་ཀྱི་དཔེ་མཛོད་དེ་རེད། ད་ཁོ་རང་ཐོག་ཁ་དེ་ར་གཡུ་ཡི་རྟ་ཕེབས་འདྲ་བ་ཅིག་ཁྱིམ་ཚང་ཅིག་ཡོད་རེད། ད་དེ་གྲོས་ཚོགས་དཔེ་མཛོད་དེ་གི་ཆ་ཤས་གཅིག་དཔེ་མཛོད་དེ་ལ་དཔེ་ཆ་ཤས་མང་པོ་འདུག་ཁང་པ་ཆེན་པོ་མང་པོ་ཞེ་པོ་ཡོད་རེད། ཡིན་ཡང་དེ་ཕལ་ཆེར་རྒྱབ་ལོགས་ཤར་གྱི་ངོས་དེར་འདུག་བསམ་སོང་། ད་དེ་ཡང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་གྲོས་ཚོགས་དེ་གི་ལྷོ་ཤར་གྱི་ངོས་ལ་ཡོད་རེད། དེ་ཡང་གྲོས་ཚོགས་དཔེ་མཛོད་ཁང་གི་ཆ་ཤས་སྡེ་ཚན་གཅིག་རེད། ལྗོངས་ནས་ཞེ་དྲག་མི་མཐོང་རུང་མ་གཏོགས་ད་དེ་ཆེན་པོ་རྫིག་པོ་ཞེ་པོ་ཅིག་འདུག་དེའི་ནང་ལོགས་ལ་ང་འགྲོ་མ་མྱོང་། ད་ད་ལྟ་དཔེ་མཛོད་ཁང་དེ་ནང་དཔེ་ཆ་ཚང་མ་བཞག་ཐུབ་ཀྱི་མ་རེད་བ། ད་འཛམ་བུ་གླིང་གི་དཔེ་ཆ་ཚང་མ་ཡོད་ཟེར་གྱི་ཡོད་རེད། དེ་ཨ་མ་འདི་དེ་རེད་བ། མཚོན་རྟགས་འདྲ་བོ་དེ་སྡོང་པ་འདྲ་བོ་དེ་དེ་རེད་དེ། ད་དེང་རབས་དང་མཐུན་པའི་འོ་དེ་དེ་རེད། ད་ཤེག་སི་པིར་གི་དཔེ་མཛོད་ཁང་རེད་ཟེར་གྱི་འདུག་ཤེག་སི་པིར་ཟེར་སྐད་གྲགས་ཆེན་པོ་ཅིག་ཡོད། འོ་དེ་གི་དཔེ་མཛོད་རེད་ཟེར། དེ་ནང་ལ་དེང་སང་བཏང་གི་ཡོད་མ་རེད། ནད་དེ་གི་ད་དེ་དང་བསྟུན་ནས་ཁོ་ཚོ་བཟོ་བཅོས་ཞེ་པོ་རྒྱག་གི་འདུག་ཨ་ནི་བར་བར་དུ་ལ་དེ་ནས་འདྲ་བ་ད་འགྲོ་ས་ལམ་ཁ། ད་དེ་ཨ་རིའི་གྲོས་ཚོགས་དེ་གི་ཕལ་ཆེར་ཤར་ངོས་ཡིན་རྒྱུ་རེད་བསམ་གི་འདུག་ཤར་གི་ངོས་ནས་ཕར་འགྲོ་གི་ཡོད་རེད། ད་དེ་ཤར་ཏག་ཏག་དེ་རེད། ད་ཁ་ཤས་ཀྱིས་མདུན་དེ་རེད་ཟེར་གི་ཡོད་རེད། ཁ་ཤས་ཀྱིས་མདུན་ད་མདུན་ཕྱོགས་ཡོད་ས། རྡོ་རིང་ནས་མར་ཁ་ཕྱོགས་ས་དེ་རེད་ཟེར་གི་ཡོད་རེད། ག་རེ་ཡིན་ན་མིན་ན། དཔོན་པོ་དེ་ཚོ་ཡོང་དུས་ད་རག་པ་མོ་ཊ་ཡོང་དེ་ནས་ཡར་འགྲོ་གི་འདུག་བ། རྒྱབ་ལོགས་ནས་མདུན་བར་ལ་མོ་ཊ་འགྲོ་ས་གང་ཡང་ཡོད་མ་རེད། རྒྱབ་ལོགས་ཟེར་ཤོག་མདུན་ཟེར་ཤོག་ན། ཕལ་ཆེར་མདུན་དེ་འདི་ཡིན་པའི་བཟོ་འདྲ། གཙོ་བོ་གང་གི་ཏོག་གི་རྩེ་དེར་མི་གཅིག་ཡོད་རེད། དེ་ཁ་ག་པར་བཅོས་ཡོད་མེད་དེ་ལྟ་གི་འདུག་བ། ད་དེ་གྲོས་ཚོགས་ཁང་པ་ནང་ལྟད་མོ་ལྟ་ས་འགྲོ་ས་རེད། འོག་གི་མར་སྒོ་ནས་ནག་པོ་ཆེན་པོ་ཅིག་འདུག་བ། གྲོས་ཚོགས་ལ་ལྟད་མོ་ལྟ་ག་འགྲོ་དེ་ནས་མར་འཛུལ་དགོས་རེད། མི་དཀྱུས་མ་འགྲོ་དུས། དེ་གོ་ལ་ད་པ་གྲོང་ཁྱེར་ནང་གི་ཆེན་པོ་དེ་འདྲ་ཡོད་རེད། ཚོང་ཁང་ཟ་ཁང་ལྟད་མོ་ལྟ་ས། དེ་ནས་ཕར་འགྲོ་འགྲོ་མཐའ་རྔ་མ་དེ་ལ་གངས་རིན་པོ་ཆེ་གི་བཟོ་འདྲ་ད་དེ་ལྟེ་བ་དེ་གི་ནང་ལོགས་ལ་ཡར་འཛུལ་ཡོང་ས་ཡོད་རེད། ད་གྲོས་ཚོགས་དེ་གི་ཤར་ངོས་ཀྱི་ཐང་སྡེ་དེ་ནས་ང་གཡས་སྐོར་བརྒྱབ་ནས་པར་བརྒྱབ་ཡོང་གི་ཡོད་རེད་བ། གྲོས་ཚོགས་ཀྱི་དེ་ག་རེ་ཟེར་སེ་ན་ཊར་དང་ཁྲིམས་ཁང་དང་དཔེ་མཛོད་དང་དེ་ཚོ་ཚང་མ་དེ་ནས་མཐོང་གི་འདུག་བ། ཁོ་ཚོ་ལམ་ཁ་ཅིག་གི་ཡ་མ་ག་རེད། ད་ཕར་ཤར་ལྷོ་ངོས་དུ་ཕར་འགྲོ་གི་ཡོད་རེད། ད་དེ་གྲོས་ཚོགས་ཁང་པ་གི་རྒྱལ་སྒོ་གི་སྒོ་ཕར་ནོར་ཚུར་ནོར་གི་ཅིག་ཡོད་རེད་བ། ཨོ་དེ་རེད། ད་དེ་གྲོས་ཚོགས་ཁང་པ་ལ་ལྟད་མོ་ལྟ་ག་འགྲོ་དུས་འོག་ལ་མར་འཛུལ་འགྲོ་ས་ད་ནི་སྒོ་ནག་པོ་ཅིག་ཡོད་རེད་ཟེར་ཟེར་དེ་མར་འགྲོ་ས་གི་སྐས་འཛེག་ད་དེ་གཡས་གཡོན་གི་སྤང་དང་དེ་འདྲ་འདུག་ད་དེ་དཔེ་མཛོད་ངས་ད་འདོན་འགྲེལ་བཤད་ཞུས་ཡིན་པ། ཨོ་དེ་ཀྱི་དེ་ལས་ལྟེ་བ་མང་པོ་ཡོད་རེད། ད་དེ་ནང་ལ་དཔེ་ཆ་ཉར་ཡས་གང་ཡོད་མ་ཟེར་གི་འདུག་ཁང་པ་ཆེན་པོ་གཡས་གཡོན་མང་པོ་ཞིག་ཡོད་རེད། ཨོ་དེ་ནས་མར་འགྲོ་ན་དེ་ནས་གྲོས་ཚོགས་ཁོ་དེ་ཁང་པ་དེ་ནང་ལ་ལྟད་མོ་ལྟ་འགྲོ་ས་ཡོད་རེད། ད་ཚང་མ་ད་ལྟ་དགོས་ཀྱི་མ་རེད་དེ། དེའི་སྐོར་ལ་ད་དཔེ་འགྲེམས་སྟོན་ཁང་འདྲ་བོ་རེད། ཚོང་ཁང་ཡོད་རེད། ཟ་ཁང་ཡོད་རེད། འཛམ་བུ་གླིང་ཆུང་ཆུང་ཅིག་ཡོད་རེད། ད་ལྟའི་གྲོས་ཚོགས་འོག་མ་གི་ཁང་པ་དེ་འདྲ་རྡོག་རྡོག་ཆེན་པོ་ཅིག་གསུམ་འདུག་ད་དེ་ཕལ་ཆེར་རྟགས་མ་དེ་ཡིན་ས་རེད་བསམ་གི་འདུག་འོ་དེ་རྟགས་མ་དེ་ཡིན་ན་བར་མ་དེ་ཡིན་ན་དེ་ཚོ་ཚང་མ་གྲོས་ཚོགས་འོག་མ་གི་རེད། གྲོས་ཚོགས་འོག་མ་ཀོང་རེ་སི་ཟེར་ད་ལྟ་ནན་སི་ཕེ་ལོ་སི་ཁོ་ཚོ་གི་དེ་ཡོད། སེ་ན་ཊར་ཟེར་ན་གྲོས་ཚོགས་གོང་མ་དེ། ཨ་རིའི་གྲོས་ཚོགས་ཀྱི་ཁང་པ་རྡོག་རྡོག་གངས་རིན་པོ་ཆེ་གི་བཟོ་འདྲ་དེ་གི་གཡས་གཡོན་བྱས་ནས་ཡོད་རེད། གཞོགས་གཅིག་ལ་གྲོས་ཚོགས་གོང་མ་གི་གཞུང་ལས་ཁང་གཅིག་གཞོགས་གཅིག་ལ་འདི་འོག་མ་གི་གཞུང་ལས་ཁང་། ད་འདི་ཚོ་ལས་ཁུངས་རྐྱང་རྐྱང་རེད་འདུག་ཁོ་ཚོས། མི་བསྡད་ས་མ་རེད། ད་མཚན་བཟའ་ཚང་ནང་མི་བསྡད་ས་དེ་འདྲ་མ་རེད། ད་དེ་ནས་ཡར་རྒྱུན་རིང་གི་རྒྱུན་རིང་ཡོད་རེད། དེ་གྲོས་ཚོགས་འོག་མ་གི་ཁང་པ་དེ་ཚོ་དེ། ད་ལྟའི་གྲོས་ཚོགས་འོག་མ་གི་ཚོམས་ལྟེ་བ་འདྲ་མེད་འགྲོ་བསམ་གི་འདུག་བོད་དོན་ཉིན་བྱེད་དང་ངོ་མ་སྲིད་གཞུང་དང་དེ་ཚོ་དེའི་ནང་ལ་གདན་འདྲེན་ཞུས་ནས་སྐད་ཆ་བཤད་ས་དེ་ཚོ་ཁང་པ་དེ་དེ་རེད་འདུག་ད་ལྟའི་ང་གཡས་སྐོར་བརྒྱབ་ཡོང་དུས་ལྷོ་ནུབ་ཀྱི་ཕྱོགས་ནས་ཡར་པར་ཅིག་བརྒྱབ་ཡོང་བ་རེད། དེ་དུ་བ་ལས་དྲན་རྟེན་གྱི་རྡོ་རིང་དཀར་སེར་འདྲ་པོ་ཅིག་འདུག་དེ། ང་ཁྲིད་འགྲོ་ནས་ཡི་གེ་དེ་ཡག་པོ་ཅིག་མཐོང་མཐོང་འདུག་ལེ་ཉིན་གྱི་བཟོ་འདྲ་ཅིག་འདུག་དེ་དེ་ནི་ཡིན་གྱི་མ་རེད་བ། མེ་སོ་འདྲ་པོ་བརྒྱབ་བསྡད་དེ་ད་ཞི་བའི་དེ་ཚོ་ཁྲིད་སླེབས་ཡོང་བ། ཞིང་འཆི་བ་ཟེར་མེ་ས་སི་ཁེ་མི་འདུག་ད་ལྟ་ལྷོ་ནུབ་ཀྱི་ངོས་ལ་མོ་ཊ་བཞག་ས་དེ་འདྲ་ཡོད་རེད། ད་ལྟ་མདུན་གྱི་ད་མདུན་ཡིན་ཆ་ཅིག་ཤོག་མ་སྤྱི་གླིང་ནས་ཁ་གཏད་བསྡད་ས་དེ་གི་ཕྱོགས་ཀྱི་ད་མདུན་གྱི་ཆུ་དེ་རེད། བྱ་ཕོ་རོག་དང་ཆུ་ནང་ད་རུང་ངང་པ་མང་པོ་ཞིག་ཡོད་རེད། མཚམས་གཅིག་ལ་ཆུ་མེད་བཟོ་བཞག་དགུན་ཁ་དེ་བ། མཚམས་གཅིག་ལ་ཡང་ཆར་པ་བརྒྱབ་བསྡད་རེད་བ། ཨོ་ཆུ་དེ་ཡང་སྐྱིད་པོ་འདྲ་བ་ཅིག་ཡོད་རེད། ད་དེ་མ་སྤྱི་གླིང་ནས་ཁ་གཏད་བསྡད་ས་རྡོ་རིང་ནས་ཁ་གཏད་བསྡད་ས་ཕྱོགས་ཀྱི་དེ་རེད། ད་ཉི་མ་དགོང་དག་རེད་འགྲོ་དུས་དེ་སྲིད་ལ་མི་སྲིད་ལ། ད་དེ་བ་མི་མང་པོ་ཞིག་བསྡད་ཀྱི་འདུག་ད་ཁ་ཤས་ཕར་ལོག་འགྲོ་འགྲོ་བྱེད་ཀྱི་འདུག་ཁོ་རང་ཚོ་ནི་ཤོད་ན་ནོར་དང་པགས་དང་ཆེད་ལ་གར་ང་ཚོ་བོད་པ་གི་རྒྱལ་སྲིད་སྤྱི་གླིང་ཡིན་ན་ཆེད་ལ་གི་འདུག་བསམ་སོང་། ད་གླིང་ཁ་ཞིབ་ཅིག་ཡོད་རེད་བ། ཨོ་དེ་དང་ཨ་རིའི་གྲོས་ཚོགས་ཁང་པ་དེ་དང་དེ་ནས་ཝ་ཤིང་ཊོན་གྱི་རྡོ་རིང་དང་ལི་ཁེན་གྱི་མེ་མོ་རི་དེ་ཚོ་དེ་ཚང་ཐིག་གཅིག་གི་ཐོག་ལ་མ་ན་རེ་ཡོད་རེད། དེ་ཚོའི་བར་གྱི་རིང་ཚད་འདྲ་བོ་དེ་ཀི་ལོ་མི་ཊར་3་དང་ཕྱེད་ཀ་ཙམ་ཡོད་ས་རེད། དེ་པར་རེད་ད། དེ་པར་དེ་ད་ལོ་ཁ་ཤས་སྔོན་རྒྱབ་ཀྱི་ཐོག་རེད་ད། ད་ལྟ་བརྙན་དེ་ཚོ་ད་ལྟ་དེ་ཡན་ཆད་དེ་ངས་ཁ་སང་བརྒྱབ་ཡིན་པ། འོ་དེར་གྲོས་ཚོགས་ཁང་པ་ནས་མ་སྤྱི་གླིང་དེ་ཅུ་འདྲ་འདྲ་ཡོད་རེད་བ། ཨ་ནི་རྡོ་རིང་ལ་ཐུག་གི་རེད། དེ་ནས་རྡོ་རིང་ནས་མར་སོང་བ་ཡིན་ན་ལི་ཁེན་གྱི་དེ་དེ་ཁྱི་གི་རེད། དེ་ལོ་ཁ་ཤས་སྔོན་ལ་རེད། དེར་དེ་ད་ལྟ་ཆུ་མི་འདུག་བ། དེང་སང་ཡིན་ན་དེ་ལ་མཚོ་བཟོས་ཡོད་རེད། ད་དེ་གཞོགས་གཅིག་གི་ཡང་དྲན་རྟེན་ཡིན་ན་དེ་འདྲའི་མཚེའུ་དེ་འདྲའི་རེད། འཁྲིས་ལ་རེད། ད་དེ་ཕོ་བྲང་དཀར་པོ་ཡོད་ས་དེ་ཟུར་དེ་ནས་ད་དེ་ཕོ་བྲང་དཀར་པོ་ཏོག་ཙམ་མཐོང་གི་འདུག་བ། ཨོ་དེ་འདྲའི་འདྲ་བ་ཅིག་རེད། ད་སྤྱི་གླིང་དེ་གི་གཡས་གཡོན་དང་དེ་ཚོ་ཚང་མ་དེ་འགྲེམས་སྟོན་ཁང་ཆེན་པོ་དེ་འདྲ་རེད་དེ་རེད། འགྲེམས་སྟོན་ཁང་དེ་འདྲ་ཁ་ཤས་ཀྱི་ནང་ལོགས་ལ་ཡར་འཛུལ་ན་མར་ཐོན་ཁག་པོ་རེད། གངས་ལས་འོག་དེ་ཚོ་མང་ཡོད་རེད། གངས་ལས་རྡོ་རིང་གི་རྡོ་རིང་ལས་མཐོ་ཙམ་དེ་འདྲ་རྒྱབ་ཆོག་གི་མི་འདུག་བ། དེ་ཡིན་ཚུལ་དུ་འོག་ལ་མར་ས་འོག་ལ་མར་ལས་ནས་ད་ས་འོག་ལ་གཅིག་འཛུལ་ནས་གཅིག་བལྟས་ཡ་ཡིན་ན། ལྟད་མོ་ལྟ་ཤེས་མཁན་དེ་འདྲ་ཡིན་ན་འགྲེམས་སྟོན་ཁང་གཅིག་ཉི་མ་གཅིག་ཕལ་ཆེར་ལྟ་མི་ཐུབ་རེད། ད་ལྟ་ནད་ངན་དེ་ཚང་མ་སྒོ་རྒྱག་གིན་འདུག་ཨ། གཞུག་མ་སྒོ་འདྲ་ཕྱེ་ཡང་ལྟ་ཡག་གི་དུས་ཚོད་འདྲ་བོ་སླེབས་སོང་ན་དེ་ནི་ངས་འགྲེམས་སྟོན་ཁང་དེ་ཚོ་རྣམ་པ་ཚོ་ལ་རིམ་པས་ངོ་སྤྲོད་ཞུ་ཆོག་ཅིག་